དགའ་བོ་མེད་ར། ཨོ་འདི་བར་དུ། འདི་ང་ཡིན་ཟེར་ཁོ་ནོར་ནས་བླུགས་ཡིན་ཟེར་འདི། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཚང་མ་ལོ་ལ་མ་མཇལ་ཡུན་རིང་། ཨ་ནི་ངའི་མིང་བསྟན་འཛིན་བདེ་སྐྱོང་རེད། གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན། ཨ་ནི་ང་ཨེ་འདི་ག་ལབ་རེད། ཨེ་འདི་ཡུ་ཊུབ་ལ་བརྙན་ཐུང་འདི་ག་ལབ་ཐུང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 ་འདི་བླུགས་ཡོད་ར། ཨ་ནི་གལ་སྲིད་གཟིགས་མོ་གཟིགས་མཁན་ཚང་མ་གསར་པ་ཡིན་ན་ཨ་ནི་ང་ལ་ཨ་ནི་སབ་སི་ཀ་རའིབ་དང་ཨ་ནི་ཤེར་བྱེད་རོགས་གནང་། ཨ་ནི་ད་རིང་ད་ང་ད་ལྟ་ཕྱི་ལོགས་འགྲོ་ནས་སླེབས་ཚར་ཟིན་ར། ཨ་ནི་ད་རིང་ང་ལ་ཁ་ཆེ་ལབ་ན། དེ་རིང་དེ་པར་སལ་ཆུང་ཆུང་ཅིག་ཡོད་ར། ཆུང་ཆུང་ལབ་ན་འབྲིང་འབྲིང་འདྲ་བོ་ཅིག་ཡོད་རེད། འོ་དེ་ཨ་ནི་ཁ་ངོ་ཡ་ར། དེ་ནི་ང་ལ་ག་ལབ་རེད། རོགས་པ་ཅིག་གིས་བསྐུར་སོང་། ཨ་ནི་ཡི་གེ་བྲིས་སྟངས་ལྟ་ཧ་གོ་ད་དེ། ཨ་ནི་ང་ལ་ཕྱི་ལོགས་ནས་བརྙན་པར་འབྱོར་རེད་ཡ། ད་ག་ལབ་ར་ནི། འོ་དེ་ད་རིང་ཁ་ངོ་ཡ་ར། བརྙན་པར་ག་རེ་ཡོད་མེད་ང་ཡི་ཧ་གོ་མེད་ར། ཨ་ནི་དེ་བསྐུར་མཁན་དེ་ཨ་ནི་ག་ལབ་རེད། མིང་མ་ལ་རོ་ཆི་ལ་སོ། ཨ་ནི་ངོ་ཆིའུ་ཚ་ཡི་དུ་ལ་སི་ར། འོ་དེ་ང་མིང་ལབ་ཡི་མེད། ཨ་ནི་ང་འདི་ནས་ད་ང་ཚོ་སྒོ་ཕྱེ་ཤོག་ར། ཁ་ཕྱེ་ཤོག་ར་དེ། འདི་ང་འདི་ངོས་ནས་སླེབས་ནས་ཡིན། ཉི་མ་གཅིག་འགྲོ་འདུག་ར། ཡིན་ན་ང་ཧ་མ་སྟེར་ར་ཡ། ང་ལ་ཨ་ནི་ཁ་པར་སླེབས་བསམ་སྟེར་ར། ཨ་ནི་ཁ་པར་སླེབས་མ་སོང་། ཨ་ནི་འོ་དེ་གི་ཡ། དེ་ཚོ་མེད་པ་བྱས། ད་དེ་མིང་ད་ཐོ་ལ་འགྲོ་ས་རེད་ཡ། ཞེ་པོ་ཅིག་བྲིས་བྲིས་འདུག་ད་ར་ཡ། སླེབས་ད་ལམ་སང་སླེབས་སོང་ཡ་ཡ། འདི་ཕྱི་ལོགས་ནས་རེད་ལ། ཕྱི་ལོགས་ཐག་རིང་པོ་ཞེ་པོ་ཡིན་ནི་མ་རེད་ད་ར། ཕྱི་ལོགས་ནས་རེད་ལ་ད་ཧ་གོ་ན་འགྲིག་གོ་ར། ང་ཚོ་བྱམས་བརྩེ་རོ་ཅིག་ཡོད་རེད་ར། མིག་ལ། ང་ཁོ་བོ་ཟེར་གྱི། བྱམས་བརྩེ་ཅིག་འདི་བར་དེ་ལ་ང་ཏེ་ཅིག་ཟ་བ་ར་ཆུ་བ་ཡོད་ད། འདི་བར། བྱམས་བརྩེ་མི་ནི་མ། ད་རིང་ང་ཏིས་སྙིང་རྗེ་མོ་བཟོ་ཆ་འདི་ར། ཏིས་མེ་ཀབ་ཏུ་ཟི་མོ་ཟི་མོ་ཏིས་ཆུ་ཡིན་པ། མིག་ཤེལ་དེ་ཏིས་གྱོན་ན་ཡ་ཏིས་སྒོ་སོབ་ད་ཡག་པོ་དེ་ར། འོ་དེ་ད་ནང་ལོགས་ནས་མིག་ཤེལ་གྱོན་པ། བ་ད་ད། ཨུ་དེ། ང་ཚོ་དེ་ཧེ་ལི་ཀོབ་ཊར་འགྲོ་གནམ་ལ་འཕུར་བསྡད་འདུག་ཡ། དེ་ང་རང་མིང་ངོ་ར་བྲིས་ས། བདེ་སྐྱོང་ལ་འཛི་ད། ཅ་ལག་དེ་མ་ལུས་རོ་བྱེད། ཨོ། སྙིང་རྗེ་ཨེ་འདི་བླུགས་ས་ད། བླུགས་ས་དེ་ཚོ་སྙིང་རྗེ་མོ་ད། ཨོ། འདི། བདེ་སྐྱོང་ལ་ནི་ཐི་ཤ་ཨ་ནི། འདི། ཨ་ཅག་ལས་གཅིག་འདུག་ར། དེ། ཉི་ཅན་ལ་ནི་ཐི་ཤ་ར། དེ་ངའི་ཁ་ངོ་ར་ཆུ་ར་ངའི། ད་ངའི་རེ་དང་པོ་ང་ར་ཆུ་ངོ་ར། དང་པོ་ཨ་ཅག་ཆུ་ངོ་ང་ར་ཇེན་ལ་ཐ་མ་ལ་ཡག་པོ་བྱེད་ནི་ང་། འདི། འདི་ཨ་ཅག་ལ་རེ་ཤ། ངའི་ངོ་ཤོག་ར། མོ་འཛིན་གྲྭ་ཚོགས་དེར་ར་ཨ་ནི་འོ་དེ་ངོ་ཨ། དེ་ག་པོ་སི་ཀ་དེ་ཟེར་ར་དེ། ཁོ་དེ་ངས་ནས་འདི་རུ་མིའུ་ཛི་ཡམ་གཅིག་ལ་འགྲོ་དང་། འོང་འདི་ག་ཞིག་ཟེར། ཨེ་འདྲ་ཞིག་འདུག་ད་ང་ག་རེ་མེད་ད་ཧ་མ་ཟེར་ར་སྙིང་རྗེ་མོ་རུ་ཞིག་འདུག་ཨིཤ་འདི་པོ་སི་ཀ་ཡིན་མདོག་ཁ་བོ་རུ་ཞིག་འདུག་ར། སྙིང་རྗེ་མོ་དེ་ཡི་གེ་བསྐུར་ལེ་ཡོད་ཟེར་ལེ་ཞེས་རྗེས་མ། དེ། འདི་ཆ་ས། ཨ་ནི་ཉ་ཆ་དེབ་ཀློག་དགོས་ར་ནི་དེབ་བསྐུར་ཤག་དེ། The Red Scarf Girl ཞེས། A Memoir of the Cultural Revolution. བུ་མོ་ནི་ང་རང་འགྲོ་ཞིག་ཏུ་དེ། ཙི་མ་ཤེས། ཨ་ནི་སྙིང་རྗེ་ལ་བ་ད་དུ་དེ། བུག་མ་ན་ཏེ་སྟེ་དེ། སྙིང་རྗེ། འདི་ཆེ་རི་བྷོ་ལོ་སམ་རེད། ཁམ་བུ་མེ་ཏོག་ད་ཁྲེལ་མ། སྙིང་རྗེ་ལ་མ། ཡོད་ན་ཚོ་ད་ང་ད་དེབ་ཀློག་འདི་གམ་གོ་མེད་ར། ཨོ་འདི་པ་རེད་དོ། འདི་ང་ཅི་ཟེར་ཀུན་ནོར་འདི་ལུས་ཟེར་འདི་ད་འདི་ང་ཅི་རེད། འདི་ང་ཅི་རེད། ངར་ཅར་ཨོ་ང་གྲང་ལོ་ལ་སྦྱར་ར་འདི། འདི་ད་BTS་ཅི་བི་ང་ཅི་རེད་འདི། འདི་ང་ར་ཤི་ན་ལོས་ལོ། ད་འདི་ཡོད་སར་དེ་ལས་ཅི། མི་འདུག་དེབ་གཅིག་བྱས། དེབ་གཉིས་པ་འདི་The Vegetarian Han Kang ལ་ཞུ། དེབ་འདི་སྙིང་རྗེ་ང་ལུང་འདི་ཀློག་ལ་ས། དེབ་ཞུ་སྙིང་རྗེ་མོ་ཞིག་འདུག་མདུན་ལ་དེ་ཤོག་པ་འདྲ་བོ་ཞིག་འདུག་ར། བྱ་དེ་ཤོག་པ་ཡིན་ཟེར། ཟིན་པ་ཞིག་ཨོ། ནང་ལོགས་ལ་ཡི་གེ་འདྲ་བོ་ཅིག་བླུགས་ཤག་ཨ་མ་སྙིང་རྗེ་ད་འདི་ང་མ་ཀློག་ར་འདི། མོ་དེ་རང་མོ་ར་རང་ལུས་ཅན་ཀློག་ར་འདི་དེབ་ནང་ད། དེ་ཕ་རྩི་ཡག་པོ་སྤྲད་ད་ལ་ཁྱོད་བརྙན་ཐུང་འདི་ལྟ་བ་ར་རྩི་ཡག་པོ་སྤྲད་ད། ཨ་ནི། ད། མ་བསྐུར། ཨ་ནི་ཕེ་སི་པེག་འདུག་རེད། གདོང་པ་ལ་ཡ་གདོང་པ་ཤ་ཡག་པོ་བཟོ་ཡ་ཆེད་དུ་ཡ་ཨིན་དེ། ང་སུ། ལ། ཡ་ཕ་ར་རྩི་ཡག་པོ་སྤྲད་ད་ང་ཅེ་ཉར་མེད་ད་ཨ་ནི། པེ་ཀོ་ཊའི་ནི་བམ་འདི་ཡ་ཁ་ལ་བྱོས་འགྲོ་བཞིན་སར་ཡ། ད་ང་ཁ་མ་པེ་འོ་ར། ཁ་ཨོ་ཨེགས་པའི་རི་ཌེ་ཊི་ཡ་འདུག་ལས་འདི་འདི་ན་རང་ཅག་བླུགས་ཡོད་ད། ཨ་ནི་ཨེ་འདི་རེད་ཤག་འདི་བླུགས་ས་ཅ་ལག་བླུགས་ས་འདི་ནི་དཔེ་སྙིང་རྗེ་མོ་འདུག་ཨ་ནི་ང་ཞུ་ན་འགྲོ་ས་ད་ཅ་ལག་ལས་མང་ཅ་ལག་བླུགས་ས་དེར་སེམས་པ་ཤོར་སོང་ལས་ད། འདི་གཅིག་འདུག་འདི་ག་རེ་ན། བུག་མག་དེབ་འདུག་འདི་དེབ་འདི་པར་ནས་ཚ་ཡིན་ཟེར་རེད། འདི་ཡ་འདི་ནང་ལོགས་ལ་ཟེར། དེ་ཨ་ཅེ་ཉི་སྒྲོན་རང་ལ་ཕུལ་ཡོད་ད། ཐུགས་རྗེ་གནང་། ད་ང་རང་ཅིག་དེ་དང་པོ་རོ་ཨོ། དེ་ཁ་རེ་རེད་ཤག་ཨོ་དེ་ཁ་རེ་སྙིང་རྗེ། ཁ་རེ། ཁ་ཅིག་གྱོན་ང་ཁ་ཅོ། ཁ་རེ་ཡིན་མདོག་ཁོ་ཞུ་ཞིག་ངས་ཅིག་གྱོན་གཏོང་ར་ག་འདོད་མེད། དེ། ངང་པ་ཆོབ་ཏོ་འགྲོ་ཡིན་ཟེར་ད། འདི་ག་ཡིན། ཨོ། ཁ་རེ། ཁ་རེ་ཟུག་དེ་ཁ་རེ་འདི་རེད་ཤག་ཁ་རེ་ཞུ་མ་འདྲ་ཅིག་འདུག་ད། འདི་དེ་ཆ། ཨ་ནི། འདི་ཨ་ལེ་འདི་ངས་ད་གིན་ར་སྟོན་ས་འདི་ང་ར་ཅི་རེད། འདི་ཆ་ཨ་ནི། འདི་ག་ད་འདི་ན་ཁ་ཤས་ང་དགོས་ཚུལ་མི་འདུག་འདི་ཧང་མ་སོས། ཨ་ནི་དེ་ཨི་ནིས་ཕི་རི་ཡ་ཇེ་ནི་གདོང་པ་ལ་བྱོས་རེད་ཤག་གདོང་པ་ཤ་ཙམ་གཙང་མ་བཟོས་ཡ་ཇེ་ཨི་ནིས་ཕི་རི་ཡ་ཁ་ཡིན་ན་ཅིག་འདུག་ཨ་ནི་ཨི་ནིས་ཕི་རི་ཡ་ཇེ་ཡང་དགོས་ནི་གཞན་པ་ཅིག་འདུག་ལས་ད་ཞག་ཅིག་ད་ང་གདོང་པ་སྙིང་རྗེ་མོ་ཤམ་ཏོ་དཀར་པོ་ཡག་པོ་ཆགས་ཡ་ཆེད་དུ་རེད་ཤག་ཨ་ནི་འདི་གཞན་པ་ཞིག་འདུག་འདི་ག་རེ་ན། མ་ཡོ་པར་ཕེག་ཤན་ཧེན་ཌི་ཀི་རིམ་ལབ་ནི་ཅིག་འདུག་ར། སྙིང་རྗེ་འདི་ཅིན་ཅི་ཞིག་འདུག་ན་རེ་ཞིག་འདུག་ད། ས། ཨ་ནི། ཡང་ཡང་གི་གཞན་པ་ཞིག་འདུག་ཡང་ཧེན་ཌི་ཀི་རིམ་རེད་ཤག་འདི་ཡང་ཡང་། ཡ་འདི་གཅིག་པ་གཅིག་རྐྱང་རེད་ཤག་ཨོ། སྙིང་རྗེ་མོ་ཞིག་འདུག་ཁྱི་ཆོ་ཆོ་ཁྱི་དེའུ་ཡོད་དུ་རུ་ཞིག་འདུག་ར། ཨ་ནི། ཨ་ནི་པར་ལི་ཕི་ལེཤ། ཨོ་འདི་དེ་ཡ་ལིབ་སི་ཊིག་རེད་ཤག་ལིབ་སི་ཊིག་ལིབ་སི་ཊིག་ཨོ། ད་ཚོན་ད་སྙིང་རྗེ་མོ་ཞེ་པོ་ཅིག་འདུག་ད་ལེ། སྙིང་རྗེ་མོ་འདུག་ཨ་ནི་འདི་ད་འདི་གྲང་མོ་ཆགས་ཏེ་ཞིག་འདི་འདི་ཞིག་བཟོ་བཏང་ར་དང་ངེ་ལ། མིག་ནང་འཐོར་སོང་། མིག་ནང་འཐོར་སོང་། ད་ངའི་མེག་ཨབ་འཕྲོ་བརླག་འགྲོ་སོང་ང་སྟ། འདི་འདྲ་ཞིག་འདི་ལ་སི། དེ་མིན་ན་ངའི་མེག་ཨབ་འཕྲོ་བརླག་འགྲོ་འགྲོ་ཡིན་ད་ལས་ཤི། ཚོགས་ཀྱི་འདི་སོང་ལ། ཁ་ཚིག་ས། འདི་འདྲ། ཡ་ང་ལ་གཅིག་པ་ཞིག་ཀྱང་ལིབ་སི་ཊིག་ཅིག་འདུག་ར། འདི། Shrek། Shrek ག་ཅིག་ག་རེ་ཤི། I'm the real Shrek back ལ་ཤི་ག་རེ་ན། གདོང་པ་བྱོས་རུ་ཡིན་ན། ཡང་ས་ཁ་ཚིག་སྟངས། འོ་དེ་རེད་ཤག་སྟེ། ང་ལ་གོང་ས་ཡང་གདོང་པ་བྱས་ཅ་ལ་རོ་རེད་ཤག་དེབ་ལ་གོ་བའི་མ་ར་ཧ་གོ་ཡོད་ཟེར། ཨ་འདི། ཐུགས་རྗེ་གནང་། ལུགས་སྲོལ་སྙིང་རྗེ་མོ་ཞིག་འདུག་ར། ཐུགས་རྗེ་གནང་། ཨ་ནི། ཨོ་ད་ཡིན་ན་ད་ཚ་སྟེ། འདི་ཨིན་དེ། ཤ་མདོག་གི་ལོ་སི་ཀིན་ལ་ཆགས་ས་ད་ཤ་མདོག་བེད་གི་ལོ་ཆགས་ལ་ཤི་ད། འདི་གཉིས་འདུག་འདི་ནི་ང་དང་ཨ་ཅག་རེ་རེ་ཡིན་ས་རེད་ཡོ། ད་འདི་གཉིས། འདི་དང་ག་རེ་ག་རེ་འདུག་ལོག་ཨ། སེ་རམ་རེད། སེ་རམ་གི་ལོ་གདོང་པར་བྱས་ན། ཨ་ཅག་གདོང་པར་བྱས་ཡིན་ས། Dermatologist tested. འདི་རྒྱབ་ལ་འདི་གཅིག་འདུག་ཊི་ཤུ་འདྲ་ཡིན་ས་རེད། གདོང་པ་ལ་འདི་གཏོར་ནས་བྱས་ཡིན་ས་རེད། སྙིང་རྗེ་མོ་འདུག་ད་ཤ་མདོག་ཡག་པོ་དཔེ་ཆགས་ཡིན་ས་རེད་ད། ད་རིང་ཐོག་ས། དེ་རྗེས་མ་བརྙན་ཐུང་ནང་ལྟ། ངའི་གདོང་པ་ཡག་པོ་ཆགས་འདུག་མི་འདུག་ལྟ་ལོ་ཤ་མདོག་ལ་ས་འདི་ལྟ་རེད་དེ། མེ་འོ་འདི་ག་རང་རེད་ཤག་ཨ་ནི་རྫོགས་སོང་། ཨ་ནི། གོ་ད་ཨ་ནི་གྲོ་རྒྱག་ཡིན་ཟེར། ད་ངའི་གདོང་ཆག་ཆག་སྟོན་འདི་ད། ཨ་ནི། ད་འདི་ག་རང་རེད་ཤག་ཨ་ནི་ཅ་ལེ་འཛན་འདི་ན་རང་ཚོ་ད་འོ་ར། དེང་འདི་རང་ཉིད་འདི་ནང་ལ་ནི་ཨ་ནི་ཨོ་ཁ་རེ་རེ། ཁ་ཁྱེད་ཅག་ལ་འདི་ན་རང་ཚོ་ཨ་འདི་ན་རང་ཚོ་ཨ། ཡ་འདི་ན་ཏིས་ཨེ་འདྲ་ཞིག་ནི་དེ་ངས་ཡག་པོ་ཞིག་འདུག་ད་ག་འདྲ་ལུགས་ད་ཨེ་འདྲ་ཞིག་ར། ཁྱེད་ཀྱི་བ་ལ་འདི་ལུགས་ཨ་ངས་དེ་འདྲ་ལུགས་ཤིག་ཨོ་ཧོ། ཨ་བ་དེ་འདི་རང་ཚོ་ཁ་རྒྱབ་ཨ་ནི། ཅ་ལག་རག་སོང་། ཅ་ལག་ནི་ཁའི་རྐུ་མ་ཤོར་མི་འདུག་ལམ་ཁ་ལ་ཡག་པོ་ཞིག་ནས་རག་སོང་། ཅ་ལག་ཡག་པོ་ཞིག་ནས་འབྱོར་སོང་། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཅ་ལག་ཚང་མ་དཔེ་ནག་འགྲོ་སོང་། ང་ཡི་ནག་འགྲོ་སོང་། ངའི་ཨ་ཅག་ནག་འགྲོ་སོང་། ཨ་ནི་ང་ཚོ་ཅ་ལག་བེད་སྤྱོད་ཡག་པོ་བཏང་གི་ཡིན། ཨ་ནི་འདི་ག་རང་ལ་ཡིན། ཚང་མ་ལོ་ཐུགས་རྗེ་གནང་། གཟིགས་པ་ལ། ཨ་ནི་བའི་བའི། བའི་བའི།